ངེས་པར་དུ་ཁ་ཕྱོགས་གཅིག་སྒྲིལ་དགོས་ཀྱི་རེད་མ་གཏོགས་པའི་མི། དཔེར་ན་མི་ཚང་ཆུང་ཆུང་གཅིག་གི་ལས་ཀ་བྱས་པ་ཡིན་ན། སྐྱེས་པ་དེ་གི་ཡར་འགྲོ་ཟེར་ལབ་དུས་སྐྱེ་དམན་དེ་གི་མར་འགྲོ་ཟེར་ལབ་བསྡད་པ་ཡིན་ན། མི་ཚང་དེ་ཡང་འཐུས་ཤོར་འགྲོ་གི་ཡོད་རེད། ང་རང་ཚོ་མི་རིགས་གཅིག་གི་ཆོས་ལུགས་དང་རིག་གཞུང་འཐུས་ཤོར་འགྲོ་གི་ཡོད་རེད། དཔེར་ན། རྒྱ་གར་འཕགས་པའི་ཡུལ་བསམ་བློ་བཏང་དང་། རྒྱལ་བ་ཐམས་ཅད་མཁྱེན་པས་དབུ་ཁྲིད་པའི་ཆོས་ལུགས་དང་སྐྱ་སེར་ཡོངས་སུ་རྫོགས་པའི་ནང་ལ་སུ་གཅིག་གིས་ང་ཚོའི་ཆོས་དེ་ཡག་པོ་མ་རེད་ཟེར་ནས་སྐད་རྒྱག་མཁན་ང་ཚོས་གོ་མ་མྱོང་། འདི་ག་རེ་རེད། རྒྱ་གར་ལ་ཡར་སླེབས་ཚར་དུས་ཀླད་པ་ཁྱོན་ནས་མེད་པ་ཆགས་སོང་བ་རེད་པས། ཡང་ན་རྒྱ་གར་ལ་ཡར་སླེབས་ཚར་དུས་ག་རེ་ཆགས་སོང་བ་རེད། འདི་གང་ཡང་མ་རེད། དབུ་ཁྲིད་ཀྱིས་བྱས་པ་རེད། འདི་ལ་མར་སླེབས་མཁན་གྱི་ཡ་ཁྱེད་རང་ཚོ་རྣམ་པ་གཟིགས་དང་། བླ་མ་དགེ་བཤེས་སྤྲུལ་སྐུ་གྲྭ་པ་སོ་སོའི་གི་ནང་ལ་ཡ་རྒྱ་གར་འཕགས་པའི་ཡུལ་ནས་ག་ཚོད་ཡོད་མར་ཡོང་མཁན། དེ་ཚོའི་གི་ནང་ལ་ཡ་ང་ཚོའི་ནང་པ་སངས་རྒྱས་པའི་ཆོས་ལུགས་དེ་གི་འགྲིག་གི་མི་འདུག་ཟེར་ནས་ཁ་ཕྱོགས་ལོགས་སུ་བསྒྱུར་བྱས། ཕེབས་བསྡད་མཁན་གཅིག་ཀྱང་ཡོད་མ་རེད། འདི་ག་རེ་ཟེར་ན། འདི་ག་རེ་ཟེར་ན་ཁོ་ཁ་ཕྱོགས་འཛམ་བུ་གླིང་གི་གནས་སྟངས་མཐོང་སོང་བ་རེད། འཛམ་བུ་གླིང་གི་ལྟ་གྲུབ་མཐོང་སོང་བ་རེད། ཨོ་ད་ལྟ་གྲུབ་འདི་འདྲའི་མང་པོ་ཅིག་གི་ནང་ལོགས་ལ། རང་རང་སོ་སོའི་དེ་གི་གྲོང་སྟོད་ཨ་ཕ་རྒན་མོས་གི་འགྲིག་འདུག་ཟེར་གི་རེད། གྲོང་སྨད་ཨ་མ་རྒན་མོས་གི་ཕམ་འདུག་ཟེར་གི་རེད་དེ། ཁོ་རང་རང་སོ་སོ་ལ་བལྟས་པ་ཡིན་ན་རང་ལ་ཨ་ནི་བསམ་བློ་བཏང་ས་ཅིག་འདུག་དྲན་བྱས་ཁ་ཕྱོགས་དེའི་ཐོག་ལ་འགྲོ་བསྡད་གི་ཡོད་རེད། དེ་འདྲའི་གང་ཡང་མཐོང་མི་ཉན་གི་ས་ཁུག་ལུང་ཁུག་དེ་ཚོ་ཁ་ཤས་ཅིག་ནས་ཞེ་པོ་ཅིག་མ་འདྲ་བ་ལས་གི་ཡིན་ཟེར་མཁན་རིགས་མང་པོ་ཅིག་ཡོང་གི་འདུག་བ། སྐྱ་སེར་གཉིས་ཀ་ནང་ལ་ཡོང་གི་འདུག་བ། སྐྱ་བོའི་ནང་ལ་ཡོང་ན་ཧ་ལས་གི་མ་རེད། ནང་པ་སངས་རྒྱས་པའི་ཆོས་ལུགས་གཏོར་བཤམ་གཏོར་བཤིག་བཏང་ཡ་དེ་སྐྱ་བོའི་ནང་ལ་བཏང་ཐུབ་གི་མ་རེད། ག་རེ་ཟེར་ན་མིའི་སེམས་ཁམས་ལ་གཏོར་བཤིག་བཏང་དགོས་གི་རེད། བཏང་ཐུབ་གི་མ་རེད། ནང་པ་སངས་རྒྱས་པའི་ཆོས་ལུགས་གཏོར་བཤིག་བཏང་ཡ་དེ་ག་རེ་གིས་བཏང་གི་རེད་ཟེར་ན། དགེ་འདུན་གྱི་སྡེ་ཚོགས་ཀྱི་ནང་ལ་ནང་རུལ་ན་བཏང་གི་རེད། སེང་གེའི་རོ་དེ་སྲོག་ཆགས་གཞན་དག་གིས་ཟ་ནུས་ཀྱི་མ་རེད་ལ། ཁོ་རང་གི་ཁོག་པའི་ནང་ནས་ཚུར་ཡི་དོན་བྱ་རྒྱུ་གི་སྲིན་འབུ་ཕྲ་མོ་དེ་ཚོས་ཟ་འགྲོ་གི་ཡོད་རེད། དཔེ་དེ་ལ་བཞག་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་འདི་ཕྱི་དགྲ་བོས་གཏོར་ཐུབ་ཀྱི་མ་རེད། ག་དུས་ཡང་གཏོར་མ་ཐུབ་པ་དེ་ང་ཚོ་ཧ་གོ་གི་རེད། རིག་གནས་གསར་བརྗེའི་སྐབས་ལ་དེ་འདྲའི་འདྲ་བོ་ཞིག་བྱས་པ་རེད་དེ། ད་ལྟ་གཏོར་མ་ཐུབ་པ་ང་ཚོ་འདི་འདྲ་ཞིག་ཚོར་རྒྱུ་བྱུང་བ་རེད། 抖音。